ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་དེ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་གསོ་བ་རིག་པ་སྦྱང་མཁན་ཕྱི་རྒྱལ་སློབ་མའི་ནང་ནས་དམིགས་བསལ་གྱིས་ང་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ང་རང་མིང་ལ་ཀརྨ་བསྟན་འཛིན། ང་འབྲུག་བུམ་ཐང་ནས་ཡིན། ད་ལྟ་ང་སློབ་སྦྱོང་བྱེད་བཞིན་པའི་སློབ་ཚན་འདི་བོད་ཀྱི་རིག་གནས་བཅུའི་ནང་ནས་གསོ་བ་རིག་པའི་ཐོག་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ད་ལྟ་སློབ་སྦྱོང་བྱེད་བཞིན་པའི་མཐོ་སློབ་དེ་སྤྱིར་བཏང་བཙན་བྱོལ་ནང་ལ་གསོ་བ་རིག་པའི་མཐོ་སློབ་བདུན་ཡོད་པའི་ནང་ནས་སྐབས་སུ་བབས་པ་ང་རང་རྡ་ས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལོ་རིམ་གཉིས་པའི་ནང་སློབ་སྦྱོང་བྱེད་བཞིན་པ་ཡིན། ད་བོད་ཀྱི་རིག་གཞུང་དང་ཐོག་མར་ག་དུས་འབྲེལ་བ་བྱུང་སོང་ལབ་ན། ད་ང་རང་2021ལོར་ཐོག་མར་ཝཱ་ར་ཎ་སི་ནང་ང་རང་ཡི་གེ་སྦྱང་ཡའི་གོ་སྐབས་ཅིག་བྱུང་སོང་། ནས་དེ་ནས་བཟུང་ད་ལྟ་བར་དུ་བོད་ཀྱི་རིག་གཞུང་དང་འབྲེལ་བ་དེ་ནས་སྦྱངས་ཏེ་ཡོད། ད་བོད་ཀྱི་གསོ་བ་རིག་པ་དེ་ང་ག་རེ་བྱས་ནས་སྦྱངས་རེད་ལབ་ན། ད་གཙོ་བོ་དེ་ད་ང་ཚོ་སེམས་ཅན་གྱི་དུས་ལ་བཏང་ས་ནས་ད་ང་ཚོ་མ་ན་ཡ་དེ་ད་སུ་གཅིག་ལ་ཡོད་མ་རེད། ད་དེ་བྱས་ནས་ད་ང་རང་དེ་ད་སེམས་ལ་ག་རེ་བསམ་ཡོད་ལབ་ན། ད་གཙོ་བོ་དེ་ད་སེམས་ཅན་མི་གཅིག་ལ་ར་ད་མི་ད་ཕན་ཐོགས་ཐུབ་ན་ད་སྙམ་ནས་ད་དེ་གཅིག་ལ་གསོ་བ་རིག་པ་སྦྱངས། གསོ་བ་རིག་པ་སྦྱངས་ནས་ང་ད་ལྟ་ལོ་རིམ་གཉིས་དང་ཕྱེད་ཀ་ཟིན་དུ་ཡོད་ར། ཟིན་ཚར། ཨ་ནི་དེ་ནང་དོན་ནི་ང་རང་ད་ཡ་མཚན་ཆེ་ཤོས་དེ་ཆེ་ཤོས་ཅིག་ག་རེ་བྱུང་སོང་ལབ་ན། ད་གཙོ་བོ་དེ་ད་གསོ་བ་རིག་པ་འདྲ་བོ་ད་ང་ཚོ་ཕྱི་ལུགས་ཀྱི་མང་པོ་ཡོད་རེད་ར། དཔེར་ན་ཆ་བཞག་ན་ང་ཚོ་ཨ་ཡུར་ཝེ་ད་དང་ཡུ་ན་ནི་སིདྡྷ་ཨེ་འདྲ་མང་པོ་ཡོད་ར། ཡིན་ན་ཡང་ད་གསོ་བ་རིག་པ་ཐོག་ལ་ད་ཡ་མཚན་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། ད་ང་ཚོ་གཞུང་ནང་ལོགས་ན་ག་རེ་གསུངས་ཏེ་ཡོད་རེད་ལབ་ན། ད་མི་ན་བ་གནས་པ་བདེ་བ་དང་ན་བ་གསོ་བ་བདེ་བ་ལབ་དེ་ཨ་ནི་ཨེ་འདྲ་གསུངས་ཏེ་ཡོད་ར། དེ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་ད་མ་ན་ཡི་ཕྱིར་དུ་ད་སྔོན་འགོག་བྱེད་ཕྱིར་དུ་ད་ཐབས་ཤེས་ད་མང་པོ་བསྟེན་ཡོད་ར། གཞུང་ནང་ལོགས་ན། ཨ་ནི་གཅིག་གིས་ག་རེ་བསྟེན་ཡོད་རེད་ལབ་ན། ང་ཚོ་ད་གཟུགས་པོ་ན་ད་ནད་ཅིག་བཏབ་ས་ན་ད་ནང་ན་ཡང་ག་རེ་ཡོད་རེད་ལབ་ན། ཁོང་གིས་དེ་ནད་དྲག་ཡའི་ཆེད་དུ་ད་སྨན་བཅོས་སོགས་མང་པོ་དེ་གཞུང་ནང་ལོགས་ན་བསྟེན་གྱི་འདུག་ར། དེའི་སྐོར་ད་ལྟ་འདིའི་སྐོར་ལ་ཡ་མཚན་ཆེ་ཤོས་ཅིག་བྱུང་སོང་། གཉིས་པ་དེ་ག་རེ་རེད་ལབ་ན། ང་ཚོ་ན་བ་གསོ་བ་དེའི་ཆེད་དུ་ད་ང་ཚོ་གཞུང་ནས་ག་འདྲ་གསུངས་ཡོད་རེད་ལབ་ན། ད་གཙོ་བོ་དེ་ད་ང་ཚོ་གི་ད་ནད་ཀྱི་རྒྱུ་དེ་ཁོ་ར་ད་མེད་པ་བཟོ་ཡ་གི་དེ་ཅིག་ཐབས་ཤེས་ཅིག་བསྟེན་དུ་ཡོད་ར། ཅིག་དེ་ཡ་མཚན་ཆེ་ཤོས་ཅིག་དེ་བྱུང་ཡོད། ཨ་ནི་དེ་ཕྱི་ལུགས་ཀྱི་ཡིན་ན་ད་ཁོང་ཚོ་ཡིན་ན་ད་ནད་ཀྱི་རྒྱུ་དེ་ད་ཁོང་གིས་ད་མེད་པ་བཟོ་ཡ་ད་ཐབས་ཤེས་འདྲ་དམིགས་བསལ་མི་འདུག་ར། ག་རེ་བྱས་ན་ཁོང་ཚོ་གི་ནད་ཀྱི་རྟགས་གཅིག་པུ་ད་མེད་པ་བཟོ་ཡ་གི་དེ་ཨེ་འདྲ་ཁྱད་པར་ཅིག་མཐོང་གི་འདུག་ད་ང་རང་ད་ལྟ་བར་གསོ་བ་རིག་པ་སྦྱངས་ནས་ད་ང་རང་ལ་ད་ཉིན་རེ་གི་ད་འཚོ་བའི་ཕན་ཐོགས་ལབ་ན་འདྲ་འདུག་དེ་ནས་ད་ང་རང་ལ་ཕན་ཐོགས་ག་རེ་བྱུང་སོང་ལབ་ན། གཙོ་བོ་དེ་ད་ང་ཚོ་གཞུང་ནང་ལོགས་ནས་ག་རེ་གསུངས་ཏེ་ཡོད་རེད་ལབ་ན། ནད་སློང་རྐྱེན་ནི་འདྲེན་པས་རྟག་ཏུ་སྤང་ལབ་དེ་ག་སོང་། ང་ཚོ་ནད་སློང་མཁན་གྱི་རྐྱེན་གཙོ་བོ་དེ་ད་ང་ཚོ་བདུད་དང་གདོན་དང་ཟས་དང་སྤྱོད་ལམ་ལབ་ནས་བཞི་བཞག་ཡོད་བཞག་སྟེ་ཡོད་ར། དེ་ནང་དོན་ནི་ལས་ང་ཚོ་བདུད་དང་གདོན་ནི་ང་ཚོ་སོ་སོ་ལག་པ་ལ་ཡོད་མ་རེད། ཨ་ནི་ཟས་དང་སྤྱོད་ལམ་དེ་སོ་སོ་ལག་པ་ལ་ཡོད་ཙང་ནི་ད་ཉིན་རེ་གི་ཟས་དང་སྤྱོད་ལམ་ག་འདྲ་བསྟེན་དགོས་ཡོད་ན་དང་། ཨ་ནི་ད་དུས་བཞི་དང་བབ་པའི་ང་ཚོ་ཟས་དང་སྤྱོད་ལམ་ད། དབྱར་ཁ་ཡིན་ན་ཟས་དང་སྤྱོད་ལམ་ག་འདྲ་བསྟེན་དགོས་ཡིན་ན། ཨ་ནི་དགུན་ཁ་ཡིན་ན་ད་ཟས་དང་སྤྱོད་ལམ་ག་འདྲ་བསྟེན་དགོས་ཡིན་ན། དེའི་སྐོར་ལ་ད་དམིགས་བསལ་གྱིས་ང་རང་ལ་ད་ཨེ་འདྲ་ད་ཕན་ཐོགས་ཆེན་པོ་བྱུང་སོང་། ད་བོད་ཀྱི་སྐད་དང་ཡི་གེ་ནས་གསོ་བ་རིག་པ་ད་ག་རེ་ནས་ད་གཙོ་བོ་དེ་ང་ཚོ་ད་སྦྱང་ཡ་ཆེད་དུ་ད་ག་རེ་ནས་ཁག་པོ་ད་ཁག་པོ་ཚོར་གྱི་འདུག་ར། ཡིན་ནའི་ད་སོ་སོ་གི་བརྩོན་འགྲུས་སྐྱེད་མེད་མཁན་གྱི་ཁྱད་པར་ཅིག་མ་གཏོགས། ཡིན་ནའི་ག་རེ་ནས་ཁག་པོ་ད་ཚོར་གྱི་འདུག་ཡིན་ནའི་ང་ད་ལྟ་ང་རང་གཙོ་བོ་དེ་གསོ་བ་རིག་པ་སྦྱང་མཁན་ཡིན་ཙང་། ནི་གསོ་བ་རིག་པ་ཐོག་ལ་ང་ཚོ་བློ་འཛིན་མང་པོ་འཇུག་གི་ཡོད་ར། དེ་བྱས་ནས་ད་སོ་སོ་གི་ད་ཉིན་རེ་མ་ཤེས་ནས་ད་བརྩོན་འགྲུས་སྐྱེད་ནས་ད་རྩ་བ་དེ་སྦྱང་བ་བྱས་ན་མི་ལ་སོ་སོ་དམིགས་བསལ་གྱི་ད་དཀའ་ངལ་འདྲ་བོ་དང་འདྲ་དམིགས་བསལ་གྱི་འཕྲད་མི་འདུག་ཨ་ནི་སོ་སོ་ད་སོ་སོ་རིག་པ་ཡོད་ན་ཡང་ད་སོ་སོ་གི་ད་ཉིན་རེ་བཞིན་དུ་ད་གསར་པ་འདྲ་མོ་རྒྱུ་ཨ་ནི་ཡི་གེ་འདྲ་མ་སྦྱངས་ན་ཨ་ནི་ཡང་སོ་སོ་ལ་དཀའ་ངལ་འཕྲད་ད་ཨ་ནི་མཐའ་མ་ལ་དཀའ་ངལ་འཕྲད་ཨ་ནི་མང་པོ་བྱུང་གི་འདུག་མཐོང་གི་འདུག་ཨ་ནི་སོ་སོ་གི་ཡག་པོ་སྦྱང་ན་འདྲ་ཡིན་ན་དམིགས་བསལ་གྱི་དཀའ་ངལ་འདྲ་དམིགས་བསལ་སོ་སོ་ལ་དཀའ་ངལ་འདྲ་བྱུང་གི་མི་འདུག་བོད་ཀྱི་གསོ་བ་རིག་པ་འདི་སྤྱིར་བཏང་འདི་འཛམ་གླིང་ནང་ལ་གལ་ཆེན་པོ་ཅིག་མཐོང་གི་འདུག་ར། ག་རེ་བྱས་ནས་རེད་ལབ་ན་ད་ང་ཚོ་དང་པོ་འདི་ད་ང་ཚོ་གསོ་བ་རིག་པ་ཐོག་ནས་ད་ང་ཚོ་ནད་ལྟ་དུས་ཙམ་ལ་ག་རེ་ལ་ལྟ་དགོས་རེད་ལབ་ན་རྩ་ཆུ་ལ་ལྟ་དགོས་ར། རྩ་ཆུ་ནང་ལོགས་ནས་ཡང་ད་གཙོ་བོ་འདི་ད་ང་ཚོ་ཨེམ་ཆི་གི་རྩ་ལ་གཞི་བཞག་པའི་ཐོག་ནས་ང་ཚོ་ནད་རྟགས་འདི་ངོས་ཟིན་དགོས་ར། ཨ་ནི་ད་ནི་ཕྱི་ལུགས་ཀྱི་ན་ཁོང་ཚོ་ཡིན་ན་ཚང་མ་འཕྲུལ་ཆས་ཀྱི་ཐོག་ནས་ད་ནད་རྟགས་ཚོ་ངོས་ཟིན་ཡ་ད་འདྲ་མི་ཟིན་འདྲ་ཡོད་ར། དེ་བྱས་ནས་ད་ང་ཚོ་ཐུན་མོང་མ་ཡིན་པ་དེ་ད་ང་ཚོ་རྩ་ཆུ་ལ་ལྟ་ཡ་དེ་གཅིག་བྱས། གཉིས་པ་དེ་ག་རེ་རེད་ལབ་ན་ང་ཚོ་བོད་སྨན་མཆོད་དུས་ཙམ་པ་ལ་ད་ང་ཚོ་དོན་སྣོད་གཅིག་ལ་ཕན་དུས་ཙམ་པ་ལ་ཡང་ཟུར་ཕོག་གཞན་པ་ལ་ཟུར་ཕོག་ཉུང་བ་ཡོད་ཙང་ཨ་ནི་ང་ཚོ་དེ་གཅིག་དེ་ཐུན་མོང་མ་ཡིན་པ་ད་ སྨན་རྫས་ཨེན་ཊི་ཌོ་ཊི་བསྟེན་ན་གལ་ཆེན་པོ་ཅིག་མཐོང་གི་འདུག་ནས་གསུམ་པ་དེ་ག་རེ་རེད་ལབ་ན་དེ་བཞིན་གོང་དུ་ཞུས་པ་ནང་བཞིན་ང་ཚོ་འདི་གསོ་བ་རིག་པ་ནང་ལོགས་ན་ད་ནད་ཀྱི་རྒྱུ་དེ་ཁོ་རང་མེད་པ་བཟོ་ཡས་ཀྱི་དེ་ཐབས་ཤེས་ཡོད་ར། དེ་བྱས་ནས་ནད་ཀྱི་རྒྱུ་དེ་མེད་པ་བཟོ་ན་ཨ་ནི་ང་ཚོ་རྗེས་ལ་ནད་དེ་སླར་ངེས་མ་རེད། དེ་བྱས་ནས་གཅིག་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཆེད་ཀྱི་སློབ་མ་ཞིག་བོད་ཀྱི་གསོ་བ་རིག་པ་སྦྱང་མཁན་ཡིན་པའི་ཆ་ནས་བོད་པའི་སློབ་ཕྲུག་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། གཙོ་བོ་འདི་ད་སོ་སོ་བོད་ཀྱི་གསོ་བ་རིག་པ་ལ་འདོད་པའི་སོ་སོ་རིག་གཞུང་ཡིན་པ་ཅིག་ཆགས་བཞག་འདུག་ར། ནས་རིག་གཞུང་ཡིན་ཙང་ནས་སོ་སོ་གི་རིག་གཞུང་འདི་སོ་སོ་བདག་པོ་མ་བྱས་ན་ནི་མི་གཞན་པ་གིས་ད་བདག་པོ་བྱེད་ཡ་ཁག་པོ་ཡོད་ར། དེ་བྱས་ནས་ད་སོ་སོ་གི་ད་བདག་པོ་བྱེད་ཤུགས་ད་སོ་སོ་གི་སྦྱང་ཡ་འདི་ད་གསོ་བ་རིག་པ་ཡིན་ནའི་ད་ག་རེ་ཡིན་ནའི་ད་སྦྱང་ཡ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ག་རེ་རེད་ལབ་ན་ང་ཚོ་ད་ནང་པ་ཡིན་པའི་ཆ་ནས་ད་དམིགས་བསལ་གྱི་ཆོས་མ་སྒྲུབ་ན་ཡང་ད་ང་ཚོ་སྨན་པ་ཡག་པོ་ཅིག་ཆགས་ན་ཨ་ནི་སྨན་པ་དེ་ཡིས་ད་ང་ཚོ་ནད་པ་ཅིག་ལ་རོགས་པ་བྱེད་ཐུབ་ན་ཨ་ནི་དམིགས་བསལ་གྱི་ཆོས་མ་སྒྲུབ་ན་ཡང་ད་ཆོས་ཡང་དག་པ་ཅིག་སྒྲུབ་པ་བཞིན་ཨ་ནི་འདི་གི་དམིགས་བསལ་ཚོར་བ་སླེབས་ཀྱི་འདུག་དེ་བྱས་ནས་ད་སོ་སོ་ཚང་ད་བོད་པའི་སློབ་ཕྲུག་ཚོ་གསོ་བ་རིག་པ་སྦྱང་དགོས་ཡ་དེ་ད་དམིགས་བསལ་གྱི་ང་རང་བསམ་ཚུལ་ལ་ད་གལ་ཆེན་པོ་ཅིག་མཐོང་གི་འདུག་མཐའ་མ་དེ་ང་རྗེས་ལ་དེ་ནི་ལོ་5་དང་ཕྱེད་ཀ་ཐོན་ཚར་བའི་རྗེས་ལ་ང་རང་གིས་ད་ང་རང་ད་ལྟ་སྦྱང་མཁན་ཤེས་ཡོན་དེ་ང་རང་བེད་སྤྱོད་ག་འདྲས་བཏང་ཡ་རེད་ལབ་ན་ད་གཙོ་བོ་དེ་ང་རང་ད་ལྟ་ཡི་གེ་དེ་བོད་ཀྱི་སྨན་རྩིས་ཁང་ལ་སྦྱངས་བསྡད་ཡོད་ར། དེ་བྱས་ནས་ད་ང་རང་གོ་སྐབས་རག་ན་ང་ཚོ་ད་སོ་སོ་ག་པར་སྦྱངས་ན་སྦྱང་སའི་ས་ཁོངས་ལ་ད་སོ་སོ་གིས་ད་ཞབས་ཕྱི་ཞུ་ཡས་ཀྱི་དེ་དམིགས་ཡུལ་དེ་འདི་ར་བྱེད་དགོས་ར། ད་ང་རང་དམིགས་ཡུལ་ཡིན་ན་ད་གཙོ་བོ་དེ་ད་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལ་ཞབས་ཕྱི་ཞུ་གི་རེ་བ་གཅིག་དང་པོ་དེ་དེ་ར་རེད་ར། ཡིན་གཉིས་པ་དེ་ག་རེ་རེད་ལབ་ན་དེ་ན་ད་ང་ཚོ་བོད་མི་མ་ཡིན་ཙང་ཨ་ནི་ད་དེ་ན་གོ་སྐབས་མ་རག་ན་ཨ་ནི་སོ་སོ་ལུང་པ་ད་འབྲུག་འདྲ་བོ་ན་འགྲོ་ནས་ན་ད་སོ་དེ་མི་ལ་ཕན་ཐོགས་ཡ་ད་སེམས་ཅན་ད་སུ་གཅིག་ལ་ཡིན་ན་ཕན་ཐོགས་ཡ་གི་ཆེད་དུ་ར་ལས་ཀ་བྱེད་ཡ་གི་སེམས་པ་ཆེན་པོ་ཡོད། ནས་མཐའ་མ་དེ་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ།